I don't eat ངན་པ། 500 ཌོ་ལར་ཡོད་ད། ད་ལ་500 ཌོ་ལར། ཌོ་ལར་ཡིན་ན་ད་ངས་འདི་པུ་ར་ཟ་ཤོག། རུ་པིས་དེ་ནས་ཟ། རུ་པིས་ཡིན་ན། I'm not gonna try too hard. 200 dollars for Miss Dunla, winner of this game. Wow, ང་ལ་བུ་མོ་800། Thank you. Can I get a hug? Yes. ཡ་ག་ལ་དྲན་ན། འདི་རུ་རེད་ད། ད་འདི་ན་ངས་སྒོ་ང་བཙོས་ཡོད། ཧ་ཡན་ཅིང་ན་རོ་ཡ་སྒོ་ང་། ཧ་ཡན་ཅིང་ལ་ད་ང་ར་མེན་བཙོས་རོ་ཡ། ར་མེན་དམར་པོ་དེ་2X་བཙོས་རོ། ཡང་ཧ་ཡན་ཅིང་ནང་ལོགས་ལ་ཡང་དེ་བཙོས་རོ། ར་མེན་ནག་པོ་བཙོས་རོ། ཡང་ཧ་ཡན་ཅིང་ནང་ལོགས་ལ་ཡང་མེ་གི་བཙོས་རོ་ཡ། ཌོ་ལར་ལ། ཡང་ཧ་ཡན་ཅིང་ནང་ལོགས་ལ་ཡང་སི་པའི་སི་ཡང་གཞན་པ་ཅིག་ཡོད་རོ་ཡ། ད་ཁྲི་ལས་ཅིག་ཡང་མོ་རང་ཅིག་ལོགས་ཀ་ཅིག་འདུག། ད་ཧ་ཡན་ཚང་མ་ལ་ལོགས་ཀ་ལོགས་ཀ་རེ་རེ་རེ་བཙོས་རོ། ཚང་མ་ཡང་2X་ཡིན་ན་2X་ཟ་ཡོད་ར། ཚང་མ་ཡང་ནོར་མལ་ནོར་མལ་ཟ་ཡོད་ར། ཚང་མ་ཡང་གཅིག་ན་བཟོ་ར། ད་this time་དེ་ག་རེ། ཚང་མ་ཅིག་ལོགས་ཀ་ལོགས་ཀ་ཧ་ཡན་ཚང་མ་ཅིག་ཧེ་འབྱོར་ཏེ། འདི་ཡ་འདི་ནོ་ཡང་ག་ཅིག་རེད། འདི་ངའི་ཅིག་རེད། འདི་ཌོ་ལར་ཅིག་རེད། འདི་ཁྲི་ལས་ཡ་ཅིག་རེད། ཁྲི་ལས་མོ་རང་ཅིག་སི་པའི་སི་མན་ཅུ་རི་ཡན་ག་ཅིག་འདི་ཟ་ཡ་ར། འདི་ཁ་ཚ་བོ་ཡོད་ཡོད་ལ་སོ་ཡ། སི་པའི་སི་གི་ཏོ། ད་འོ་དེ་ཅག་ཌོ་ལར་གཉིས་ཆའི་ཁ་ཚ་བོ་ཚང་མ་ར། གཞན་པ་ང་ཚང་མ་ཁ་ཚ་བོ་རེད། དེ་ཁ་ཚ་བོ་རེད། དེ་ཁ་ཚ་བོ་རེད། དེ་ཁ་ཚ་བོ། ཨ་ནི་ཧོ་དེ་ལ་ཡོད་ར་སོ། Oh my god. འོ་དེ་དཀའ་ལས་ཁག་རོགས་ཆགས་སོ། ཨ་ནི་ཁྱེད་མར་ད། ངེད་ཀྱིས་འདི་ཞིག་ར་དང་པོ་ཉིད་ཚོས་ཨ་ནི་ང་ཚོ་སི་པའི་སི་ར་མེན་ཆེ་ལེན་ཇི་བྱེད། ཨ་ནི་ཐོབ་མཁན་ལ་ཉེས་པ་ཡོད་རེད། ཐོབ་མཁན་ལ་ཉེས་པ་ག་རེ་ཡོད་འདུག་ག་རེ་ཡོད་རེད་ལབ་པ་ན་ངས་ཚང་མ་གྲ་སྒྲིག་བྱེད། ཚང་མ་ཕར་བསྡད། ཨ་ནི་ངས་དེ་བྱེད་འོ་ར། དེ་ལས་སྐྱབས་ལོ། ལོ་པ་རེད། ལོ་པ་རེད་དེ། Hi guys. ད་ང་ཚོ་སི་པའི་སི་ར་མེན་ཆེ་ལེན་ཇི་བྱེད་དགོས་ལ་ནོར་ཡང་གི་ཡ། འདི་ཌི་མན་ཌི་འདི་སུ་ཟེར་རེད། ནོར་ཡང་གི་ཟེར་རེད། ནོར་ཡང་གི་ཟེར། མོ་རྟག་པར་སི་པའི་སི་ར་མེན་ཟ་གི་ལ་ད། ང་ད་ཨེ་འདྲ་ཞེ་དྲག་དགའ་ཡི་མེད། འདི་བྱས་ནས་ཁ་སང་ང་ལྡི་ལི་ནས་འདི་ཉོས་ཡིན་པ། འདི་ཨ་ནི་ང་སི་པའི་སི་ར་མེན་ད་ཟ་ཚུགས་ཀྱི་མེད། ཨ་ནི་ང་རང་འདི་ཊ་རའི་བྱས། འདི་སི་པའི་སི་ཡོད་རེད་ད། སི་པའི་སི་མན་ཅུ་རི་ཡན་ལ་ཟེར། ང་མན་ཅུ་རི་ཡན། ཅི་ཀན་མན་ཅུ་རི་ཡན། གོ་བི་མན་ཅུ་རི་ཡན་འདི་འདྲ་དགའ་བོ་ཡོད། ཨ་ནི་འདི་མན་ཅུ་རི་ཡན་འདི་ཊ་རའི་བྱས། ཨ་ནི་སྒྲོལ་མ་གི་ཝའི་ཝའི་ཟ་ཡིར། མེ་གི་མེ་གི། ང་གཉིས་ཟ་སོ་སོ་མར་དོག་པོ་ཆི། ང་གཅིག་པུར་ཟ་ཡ་མེད། ཆེ་ལེན་ཇི་ཆེ་ལེན་ཇི། དེ་ང་ཚོས་ད་གང་ཚོད་ཆེན་པོ་ལྟོས་དང་། ཆུང་ཆུང་ནས་ཆུང་ཆུང་ནས་ཆེ་རིང་ཆེ་རིང་ཡོང་། ཨ་ནི་དེ་ད་ང་ཚོ་དེ་ཆེ་ལེན་ཇི་ཐོབ་མཁན་ལ་ཉེས་པ་ཡོད་རེད། ཨ་ནི། ཐོབ་མཁན་ལ་སྒོར་མོ་500་ཡོད། 500་བ། ཨ་ཕའི་ལ་ཨ་ཕའི། 500་སྟོན་ཏེ། ཡ་ཡ་ཡ། པོ་ཀེ་ཊི་ལ་ཡོད། ཧ་ག་མ་ཤི། ད་ཐོབ་མཁན་ལ་500། ཐོབ་མཁན་ལ་སྒོར་མོ་500་ཉེས་པ་ཡོད་རེད། ཨ་ནི། སོ། ང་ཚོ་རེ་ཌི་བྱེད་དུས་ར། མ་རེད། Yeah. Ready? Yeah. Excited? Not really. ང་ཝའི་ཝའི་དང་འདྲ་ཞེ་དྲག་ཞེ་དྲག་དགའ་ཡི་མེད། ད་ད་ཆེ་ལེན་ཇི་བྱེད་ལ་ཟ། ཁོང་ཚོ་ཁ་མོ་ཁ་ཚ་ནས་ལ་དེ་བཞིན་ང་ཚོ་གི་སང་ཉིན་སང་ཉིན་སང་ཉིན་ལ་ཏིས་ལྷག་སོང་ར། ད་ད་རིང་མ་བྱེད་རང་བྱེད་ཆགས་སོང་། ད་ང་ཚོ་ད་རིང་བྱེད་ཡ་ཡིན། ཨ་ནི་ཁོང་ཚོ་དགའ་བོ་ད་སྤུ་གུ་དགའ་བོ་ད། ཨ་ནི་ཁོ་རང་ཡང་དགའ་བོ་ཡོད། ར་མེན། སྒོར་མོ་500་ཡོད་ད། སྒོར་མོ། ང་ད་ཞེ་དྲག་ཞེ་དྲག་དགའ་ཡི་མེད། སྒོར་མོ་500་གི་ཉེས་པ་ཉོས་ཡོད་ད། བསམ་བློ་བཏང་བར་ད་དེ་སྒོར་མོ་500། I don't eat ངན་པ། 500 ཌོ་ལར་ཡོད་ད། ད་ལ་500 ཌོ་ལར། ཌོ་ལར་ཡིན་ན་ད་ངས་འདི་པུ་ར་ཟ་ཤོག། རུ་པིས་དེ་ནས་ཟ་མེད། རུ་པིས་ཡིན་ན། I'm not gonna try too hard. སྒོར་མོ་རེ་རེ་ཟ་བོར་ད། ད་ལབ་ད་500་མང་བོར་ད་རེད་མ་རེད། ཨོ། ཏང་དུ་དེ་གཅིག་འོ་ར། ཨོ་ཁེ། ཡ་ཡ། ཧི་ཧི། ཞིམ་པ་དང་ཞིམ་པ་ལ་ཡིན་ན་ང་། སྒོར་མོ་500། ག་བ། སྒོར་མོ་500་སྟེར་བ་ཐོབ་སྟེར་བ། 500་ག་བ། འདི་སྦ་ཁུག་ནས་སེམས་མི་འདུག། དེ་ལ་ཤ་དེ་ལ། ཅི་འདྲ་500། 500་འདུག་མི་འདུག་ལྟ་བ་ར། 100་འདུག། 200་འདུག། མ་ལབ་དེ་འདྲ་སོ་མ་ལབ་དེ་འདྲ་སོ་མ་ལབ། ཁ་ལ་སྒོར་མོ་ད་ཅེ་རྐང་པའི་ཁ་ལ་དེ་གཡུག་ཐུབ། ཡ་200་འདུག་དེ། སྒོར་མོ་ད་ཅེ་ད་ད་ཅེ་ད། སྒོར་མོ་200་འདུག། སྒོར་མོ་200། སྒོར་མོ་ད་ཅེ་ལ་སམ་སྒོར་མོ་ད། མ་རེད། 200 200 200། ཨ་ཙི་ཨུ་ཚུགས་ཟ་དེ་བུ་དུ་ན་ལེ། རྐང་པ་འདི་མ་ཤེས། ཡ་ཡིན། སྒོར་མོ་ད་ཡོད་མ་རེད། ད་རེ་རེ་ཤ་རི། ད་ཁྱོད་རང་ཟོས་ད། ང་ད་ངས་སོ་ཆ་བ་ང་ད་ཕ་ར་བ་ཟ་གི་རེད། So guys, གོ་བ་འདོད་ལ། ཨོ་ཁེ། ད་ང་ཚོ་ཚང་མ་རེ་ཌི་ཆགས་སོང་ར། ཨ་ནི། Ramen challenge. ཚང་མ་སི་པའི་སི་རེད། སྒྲོལ་ལ་གཅིག་པོ་སི་པའི་སི། ཟ་ཡ་འགོ་ཚུགས་སོང་ད། སྒྲོལ་ལ་གཅིག་པོ་སི་པའི་སི་མ་རེད་ར་ད་ལྟ། ཨ་ནི་གཞན་པ་ཚང་མ་ཅིག་སི་པའི་སི་གི་ཅིག་འདི་རེད་ནུ་ཌལ། ཨ་ནི་སི་པའི་སི་གི་ཅིག་ཁ་ལེ་ར་མེན། ཁྱོད་ག་རེ་ནག་པོ་དེར་དམར་པོ་དེར་ནས། ནག་པོ་ངས་ཅིག་དམར་པོ་འདི་རེད། སོ་སུ་ཐུབ་ན་འདི་ལ་སྒོར་མོ་200། ང་ད་ཅི་500་ལ་ཟ། ང་སྒོར་མོ་300་3་པ་མི་འདུག་ར། ད་ང་200་སོ་བྱས། Alright. ཡ་ད་ང་ཚོ་འགོ་ཚུགས། འདི་མ་ཤ། ཡ་ཡ། འདི་ཤ་འདི་ཤ་འདི་ཤ། སུ་ཐུབ་ན་སྒོར་མོ་200། སྒོ་ང་ཡོད་ད། སྒོ་ང་ཚ་བོར་ད། ཅི་ང་ཝའི་རེ་སི་ཡིན། ཨ་ལེ་ཁོང་ཚོ་ལ་ནེལ་སི་བསྟན་འདུག་ནེལ་སི། མོ་ནོར་ཡང་ག་ཅིག་ནེལ། ཨེ་ཤི་ཨེ་ཤི། ད་དེ་ཀེམ་ར་བསྟན་ད། སྒྲོལ་ལ་ནེལ་སི་ཟེར་རེད། ཐལ་སོང་ཐལ་སོང་ཐལ་སོང་། སྒྲོལ་ལ་ལ་པིན་ཟེར། སྒྲོལ་ལ་ཡིས་ད་སྤུ་གུ་ཅིག་དེ་ཡོད་རེད་ཨ། བཊ་མོ་ཡི་འདྲེ་རོ་རྩེད་མོ་རོ་རྩེ་བཞིན་པུ་ར་གོ་ས་ཆུ་ཚོད་1་ལ་གོ་པུ་ར། ཡང་ང་སྙིང་རྗེ་མོ་སོང་མོ་ཤི། མ་སྙིང་རྗེ་ཁྲིད་དོ། འདི། ཁྱེད་ག་རེ་ཁྲིད་དོ་ཆེ་དེ་ད་མ་པུ་ར་གོ་འདུག་ང་ཕི་ཀ་ཟླ་བ་དེ་མོ་གོ་འདྲ་ཅི་གོ་ནི། ཇར་སི་ཇར་སི་ཡང་མ་ཇར་སི་ཡང་ན་ཁྱེད་ས་ཡིན་ན་ཡིན་ལབ་ཅི་འགྲོ་དེ་ཕི་ཕི་མ་ཕི་སུ་གི་མ་རེད་ཉང་གིར། Okay, one, two, three. ཁྱེད་ས་ཁྱེད་གུར་གུར། ཁྱེད་ཡིན་ཤི་ད། མ་མ་ཚེ་ད། ད་དེ་ན་ཁ་ཚ་ཆུ་ངས་ཅིར། ངས་ཅི་གམ་སི་པའི་སི་ཏིས་ཏུ་ད། འདི་ཏིས་ལུ་ད་མ་སྟེ་བས་དེ། མེ་མེ་མེ། ཡ་ཁ་ཚ་བས། ད་ང་མཐོང་བ་ཅི་ཆགས་སྐད། ནོ་ནོ་ནོ་ཡ་ཏུ་ད། མོ་ཞེ་མ་བར་ང་ཚོ་ཡི་འདྲ་བོ་འདྲ་བོ་བྱས་མ་མོ། ཨམ་ཉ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 མ། སྒོ་ང་གཉིས་གཉིས་ཟ་བར་ད། སོ། ད་ནི་མ་ཆ། ད་ནི་མ་ཡེ། ཀུ་ཅི། གོ་ཅུ་ལ་ས་ཅུ། ནི་དང་ཏི་སི་པའི་སི། འདི་འདི་འདི་ང་ཡང་གི། ཡ་དེ་ས་མེད་ད་ལྟ་བར་དུ་སི་པའི་སི་ཡོད་ས། ཞིམ་པོ་འདུག་ཨ་ཨ་པ་ཅི་ན་ས་ཡི་དོ། ས་ཡར་ད་ས། ས་ས་ཡར་ཀུ་ཀུ་ཀུ་ཙུ་ཀུ་ཙུ། ཨང་དང་པོ་ནི་ངས་སྒོར་མོ་200་ཡོད་རེད། ཁ་ཆབ་ལ། I'm okay. Oh my god. ཨ་མ་མ། ས་ཁ་ཚོ། ཁ་ཆབ་པེ་དུ་ང་འདི་ད། ཉང་ས་ལ་ཅོ་ཡི། ང་ནམ་རྒྱུན་ལྐོག་ཏུ་མེད་ད་དེ་རིང་བཙུགས་བྱས། ང་ཡང་། ཅུང་ཅུང་ཅིག་ཏུ་བི། ད་དེ་འདི་ཚ་བ་ན་འདི་དུ་ཡ་ཆོ་ཅི་ཚ་བོ་བས་ཚ་གི། འདི་ཞིམ་པོ་ད། ཁ་ཐོག་འདུག་ད། Oh my god. ང་ད་ལྟ་ནི་ཨི་གེ་ས་སི། ཨུ་ཚུགས་རྒྱན་ཟ་ཡི་ཁྱོད། ཁ་ཚ་བོ་འདི། ང་འུ་ཅན་འདི། པོ་འདི་ཟ་བོ་ལ། ཨ་མ། ང་ད་ཅི་རང་ལ་ཕེང་ཟ་ཡིན་འདི་ཞིག་གྲོགས་རྒྱ་འདི་ཞིག་འདི་ཞིག་ཨ་མ། ཞེ་ཞེ་ཁ་ས་མ་ས་ཁ་ལེ་ཨ་ཅི་ཅིན་ཆི་ལེ། ད་མ་ཟ། ཀོ་ཧྥི་ཡང་བཏུང་མ་ས། ཀོ་ཧྥི་བཏུང་ཡ། ཀོ་ཧྥི་ག་ལ་སི་གཉིས་བཏུང་ཡ། ཁོ་ཨའུ་ཆ་ཙ་ཟ། ཨ་ཕ་ཨའུ་ཆ་ཙ་ཟ། གཉིས་ཟ་ཅོ། ཨ་མ་ག་ང་ད་ན་ཧིག་ག་ཟ། ང་ཅང་མེད་ད། ཨ། ཅང་མེད། ཨ་ཁ་ཅིག་ཅུ་ཅོག་པོ་པེ་ཟ་ད་ནི། ང་བི་ང་ཁ་ལག་ཟ་ཟ་ཡོད། ཁྱོད་ཚོ་གསུམ་རེད་མིན། ཁྱོད་ཚོ་གསུམ་རེད་སུ་ཐོབ་ན་འོ་དེར་ར་འོ། ད་ལྟ་སྐྱོ་སོ་སྐྱོ་སོ་ག་ལེ་ག་ལེ། དེ་ཡིན་རེ་བྱེད་སུ་དེ་ད་རྐུབ་ཅར་དེ། Oh my god. ང་པ་ལམ་བུ་ལ་ད་ན་ས་ན་ཀྲུ་མེ་ཙ་ག་ད་ཨི་ཧུན་ད་ལ་ང་ཁོ་མོ་ནི་ད་གོ་ཁང་། ཁོ་མོ་200་རེད་ད་ཁོ་མོ་200། འོ་དེ་དོན་དག་དེ། སྒོ་ང་དང་པོ་མཉམ་དུ་ཟ་ཡི་ད་དེ། དེ་ཡག་པོ། སྒོ་ང་ཅི་ལུས་ཁ་དང་རྡོག་རྡོག་ལུས། རྡོག་རྡོག་མ་ཡི་རང་གི། ཡ་ཡ་ཡ་ཡ། དོན་ལ་ཕེབས་ཚར་ད། ཨོ་ཨ་ཅེ་ང་ཡང་འགྲམ་འགྲམ་འདུག་ད། ང་རྒྱལ་བབ་དེ་ད་ད། ཁོ་ག་ལེ་ག་ལེ་ཟེར། ད་ནོ་ཡང་དང་འགྲོ་ལ་འདུག་ར། ནོ་ཡང་ངོ་ན་བར་རྒྱ། ཨོ་ཨོ། ཡ། ཨོ། ཨོ་ད་ད་ད། དོན་ན་རྟག་པ་ཐོབ་གོ། མ་གི་མ་ཤི། ཀོག་ཏིས་ཏུང་། ག་ལེ། མོ་ལ་བ་བེ་གཅིག་ཡོད་མ་རེད་ད་གཉིས་ཡོད་རེད། མ་གི་གཉིས། མ་གི་གཉིས་ཡོད་རུང་། ན་ཡི་དུ་ཐོག་པ། མ་གི་གཉིས་གོ་རིན་ལ་ང་ན། ཀྱེ་མ་གི་གཉིས་གོ་ན་ཡིན་པ། ཡ་མེ། ཡ་ཀོག་ཏིས་ཏུང་མ་འཛུལ་ཁ་ལ་འཛུལ། ད་ས་ར་ཁྱོད་སྒོ་ང་གཉིས་ཟ་ས་ར། ས་གཉིས་ཏུང་ང་། ལའོ། ངས་སུ་རེད་ལབ་ན། མིས། ང་ཚོ་ནང་ནས་མི་རྒས་ཤོས་ཆེ་ཤོས། ཁྱེད་སྤུ་གུ་ཡག་ཤོས་རྩོད་པ་ཡག་ཤོས། ཨ་ནི་ད་ལྟ་ངས་འདི་སུ་ལབ་ན་ང་ཚོ་འཕྲིན་ལས་ཡིན་ལ་གཉིས་པ་ཡོད་ཅིག་ཟེར། དེ་སུ་པི་ཤ་སུ་ཏུ་ཏོ། ཁ་དོ་ཨའི་ལའི་ནར་ཨའི་ལའི་ནར་དེ་སུ་གུ་ས། ཨ་ལ་ནེ་ཙང་ཙང་། ཨ་ལེ་ལེའོ། བུ་མོ། རྡོག་རྡོག་སྒོར་མོ་200་འདུག་སྒོར་མོ་200, $200 for Miss Donna, winner of this game. Donna ཡ། ཡ། ཡག་པོ་ཕྱིན་གྲངས་ཀ་ཟེར་འདི་ཅི་ར་ར་མ་སོང་མ་ལ། ཡ། ངས་ཅི་རེད། ངས་ཅི་རེད། 200། ངས་མ་ཁྱོད་ཅི་རེད། ཟ་རེ་མ་ཟེར། ད་འདི་ཁ་ཆེ། ཁྱོད་ཅི་རེད། ང་ལ་པ་ནི་པུ་རི་ཟ་ཅི་ཡ། གཅིག་པ་ནི་པུ་རི། གཅིག་ཁྱོད་ཅི་ཁྱོད་ཅི་ད་ཁྱོད་ཟ་མ་ཟ། གཅིག་ད་ན་ས་ཆུ་གཅིག་གཅིག་ཟ། ད་ཨ་ཅེ་གཅིག་ཟ། ཨ་ཅེ་གཅིག་ཟ། ཨ་ཕ་གཉིས་སྒྲོལ་ལ་གཅིག་ད་སྒྲོལ་ལ་ཟ་ས་མེད། ང་ཟ་ཡིན། སྒྲོལ་ལ་གཉིས་ཟ། ཟ་ཟ། ཨོ། དང་པོ་ངའི་གྲངས་ཀ་དེ་གསུམ་འདུག་གསུམ་ལ་དྲུག་འདུག་ཏག་ཏག་འདུག་ར་ངས་གཅིག་ཟ། ད་ཐོབ་ངས་སྒྲོལ་ལ་ཟ་ར་ཨང་དང་པོ། མི་སྒྲོལ་ལ་ཧན་ཤ་ཡི་སྒོར་མོ་200་ཡིན་ལ་ད། སྒོར་མོ་200་གཅིག་པ། གཅིག་པ་ཡང་བུ་ཡ་ད་ནོ་ཤོ་ནམ་ཀྲུ་མི་ཐོག་ད་གཅིག་པ་ནི་བུ་ཡི། Wow, ང་ལ་སྒོར་མོ་800་སྤྲད། Thank you. Can I get a hug? Yes. ཡ་ག་ལ་སྤྲད་ན་ང་ལ་སྤྲད། Where is སྒྲོལ་ལ། ཡ་དེ་དེ་པ་ཀུ་ལུ་ལ་གར་ད། ངས་ཁ་ཚོན་ཚོ་ག་ནོན་ཐོབ་ཀི་སམ་ད་ཡིན་ན་ཡིན་ནོན་ཨའུ་ཊི་ཟ། ང་ཏོ་ཚ་གོ་ཏོ་མ་ཚ་གོ་མ་ཡི་ག་ད། ང་ཚོ་གཉིས་པ་ནི་པུ་རི་ཟ། པ་ནི་པུ་རི་མ་རེད། ད་ཅི་ངེད་ལ་འདི་ཟ་ཡིན་པ། ལ་ཕིང་ཟ་ཡིན། ད་ཅི་གྲོགས་ཡ་དེ། པ་ཀུ་མེ་ང་ལ་པ་ཀུ་མེ། ངེད་ཉའོ་ངེད་ཉའོ། ཡ་འདི་དྲན་པ་མ་བརྗེད་ང་ལ་འདི་སྤྲད་ལ། ཨོ་ང་པ་སི་ཡ་ཧུན་ང་། པ་སི་ལུ་བ་ཅི་པ་སི་ལུ་བ་ཅི། ཨོ་ཚ་གོ་སམ་འདོད་ད་ཡ་ནས་སེམས་མ་ཟ། ག་ལེ་ག་ལེ་ཟ་ག་ཡ་མ། དེ་མང་དུ། ཝ། Good job. ནོ་རང་གི་ད་ཡོད་ཡག་པོ་ཟ་ས་ད་གཙང་མ་ཡ་སུ། ཨོ་སེམས་ཡ་ག་གི་ཨོ་ཡ་ག་འོ་ཡོད་དེ་ར། ཁོ་པ་ཞིག་ག་འོ་ཡོད། དེ་ཟ་ད། དེ་ཟ་ས་ཡོད་མ་རེད། ཟ་ཡོད། ཡ་དེ་ཟ་དེ་ཟ། ད་མ་ཟ་མ་ཟ་གསུམ་མོ་ཡི་ཟ་ས་ར། ཟ་ན་ཟ། མོ་ཁ་པོ་ར་མ་མོ་ཆེ་ཤི། ང་ད་ཕ་ཡི་མེ་ནི་ཟ་སུ་ཡོད་མི་འདུག་འདི་ད་ཟ་ཁོ་ར་སུ་ཡོད་མི་འདུག་འདི་ཤོ་ཅི་ཁ་ན་པ། དེ་ག་རེ་ཡོད་འདི་པ་ལ། འདི་ཤོ་ཅི་ཁ་ན་པ་འདི་ནང་ལོ་འདི་ཡོད་སྒོར་མོ་100་ཡང་ཡོད་སྒོར་མོ་200་ཡང་ཡོད་ད་འདི་ནང་ལོ་འདི་ཡང་ཡོད། ཁ་ཚ་མོ་ལ་བ་ཀུན་སྒོར་མོ་800་ཐོན། ང་ཡང་འདི་ཤོ་གའི་ནང་ལོ་ག་ཧུན་ཡང་ཤོ་ཧ་ཁི་ན་ནམ་པའི་འགྲོ་བ་ཅིག་ཡོད། Oh my god. ཡ་འགྲོ་ལ་དེ་ནས་ཚ། Okay. Try, try. མེ་མེ་མེ་ཅི་ཊྲའི་བྱ་ང་ཧ་འུ་ཡོད་ཊེསི་ག་འདྲ་ཡོད་ཁ་ཚ་བོ་ཡོད་ཟེར་མེ། མི་འདུག་ཁ་ཚ་མི་འདུག་ཁ་ཚ་བོ་མི་འདུག་མ་ཁོ་ར་མ་ར་གེ་འདུག་ད། ད་དེ་གར་འདི་ཕི་ནིཤ་བྱེད། བི་ཌིའོ་སེའོ། འདི་ཕེ་ཝ་རིཊ་ལོག་ཅི་ས། བེ་ས་དེ་མོ་ཡོད་ཅང་པོ་གཅིག་ལ་བེ་ས། སུ་ཀོ་རེད་པས། མོ་ཇི་འགྲམ་སོ་འདི་སྐད་དུ་ད་འགྲོ་ག་སུ་འདི་འགྲམ་འགྲོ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 ་ག་ཨ་འདི་རང་ཡོད་ར། ང་རང་ཤོ་གོ་ཡོད་ཤོ་དེ་ང་ཤོ་གོ་དུ་མང་པོ་པོ་ཡོང་གི་མ་གཏོགས། ཁྱོད་ཀྱིས་སུ་རེད་ད། ནས་སུ་ཀོ་ཡིན་པས། སུ་རྒྱབ་ལོགས་དེ་ནང་དུ་འགྲམ། འགྲམ་སོ། འགྲམ་སོ་བརྐོ་བར་ད། འགྲམ་སོ་རྒྱབ་ལོགས་དེ་རེད། འགྲམ་སོ་རྒྱབ་ལོགས་སྟོང་པ་རེད། ཡང་ཤ་ཀྱི་མ་ལ་སོ་ཡང་མི་སྐྱེ་རེད། སོ་སྐྱེ་ཡིན་ར། འགྲམ་འདི་འོང་གི་ད་འགྲམ་སོ་ལས་འགྲམ་སོ་སྐྱེ་རོགས་བྱེད་དུས་ད་མོ་བཞི་ཡ་ད་ད་དེ། ཨེ་འདྲ་སྐྱེ་རོགས་སྐྱེ་རོགས་བྱེད་ནས་ཤ་གི་ད་སྐྱེ་མ་སོན་ནི་ར་ཤ་ཨེ་འདྲ་སྐྲངས་གོ་སྒམ་ཅིག་ཡ་འོ་དེ་སྒང་ལ་སྐྲངས་གོ་རེད། ཨ་ནི་འོ་དེ་བྱེད་ར་ནི་འདི་སྐྲངས་ན་ཡ། ད་ང་ཚོ་ཁ་ཨེ་འདྲ་ཀློ་སི་བྱེད་ད་འདི་ཆུ་ཚོད་མ་ཁ་ད་སོ་དེ་སྐྲངས་རྒྱུ་དེ་ག་ལ་ཁེ་གོ་ར་ནི་ཚུགས་དེ་ཁྱེད་དེ་ལ་མེད། ཨ་ཅི་ག་ཅི་རེད། དོང་ད། ག་བ། ག་བ། ནང་ལོགས་ནང་ལོགས་ཚུར་འཇོན་པས། དེ་ལ་ཁོ་ཚོས་འདི་བྱས་རེད། ཊིཐ་ཝའིཊ་ནིང་འགྲོ་བྱས་རེད། སོ་དཀར་པོ་བཟོས་རེད། སོ་དཀར་པོ་བཟོས་རེད། ལྟ་བ་སྤྲད་ཆོག་པེན་ཊིང་ཀ་ལར་དཀར་པོ་དང་། ཕ་ཟུར་དེ། ཡ་ཡ་ང་མོ་ནི་ད་ཡ་སོང་། ཡ་ང་ཆུ་མོ་ཅག་ག་ལེན། ཁ་སང་མོ་ལ་བ་གོན་གུ་མོ་རྒྱ་ཐུང་། མོ་ད་ན་གུ་མོ་ཙ་མོ་གུ་མོ་ཉིན་གེ་ད། མ་རེད་མ་རེད། གུ་མོ་ཉིན་ཅག་ཁོས་སྤྲད། ང་འདི་ཅི་ར། ཅི་ཅི་ཟ། གུ་མོ་ཉིན་ཅག་ཁོས་བ་གོན་སྤྲད། ཉིན་ཅག་ཡོད། ཁ་སང་དུས་སུ་མོ་བ་གོན་གུ་མོ་རྒྱ་ཐུང་ཟེར་ཇེ་ལ་དེ་ཟ་ཁ་ཡོད་པ། ཧོ་ཧོ། དེ་དེ་དེ། ག་རེ་རེད་གུ་མོ་ཡ། ང་འདི་བ་གོན་དེ་ནེ་ཊིག་ལག་པ་ཐང་ས་བ་འདི་ཨང་འདུག་ཇེ་ཀེ་ཊི་གི་རིན་འདི་བུ་ལ། གི་རིན་མ། པིང་པིང་། ཨ་ནི་པིང་སུ་ཝེ་ཊར་འདི་བུ་ལ། ཨ་ནི་ཨ་མ་དེ་ཡང་ག་ཅིག་ཡིན་གྱི་རེད། ཁ་ཚང་དགོང་དག་གྱོན་རྒྱུ་དེ་རེད། ཨ་མ་དེ་ཡང་ག་ཅིག་ཡིན་གྱི་རེད། ང་ད་ཧ་གོ་མ་སོང་། ཁ་ཚང་དགོང་དག་ག་རེ་གྱོན་སོང་ངས། པིང་ཅིག་གྱོན་ས། པིང་སུ་ཝེ་ཊར། ནའི་ཀི་ག་ཅིག་སུ་ཝེ་ཊར་པེན་ས་སུ་ཝེ་ཊར་གྱོན་ས་སུ་ཝེ་ཊར། ཡོད་མ་རེད། པིང་མོ་ཅ་ལ་ཡོད་མ་འདི་ལ། དང་པོ་རང་གྱོན་ས་བས་ཁྱོད་རང་ལ་ཡོད་མ། ད་ཅིག་ཡོད་རེད་ས་བ་རེད། ཁོ་གཉིས་ཀྱི་ཁ་པ། ཁོ་གཉིས་ཀྱི་ཁ་པ། ང་ཁ་ལ་གོ་ང་ཁ་ཁྱོད་དོ་ངས་གྱོན་ས། ཨོ་ཁེ་ད་གའི་སི་བའི་ལབ་དེ་ཤོ་བའི་ལབ། བའི་ཤི་ད་མ་ཏོ། ཨེ་དེ་སོ་དེ་སོ། Okay, bye guys. ད་རིང་ང་ཚོ་གི་ཅེ་ལེན་ཇི་འདི་རང་རེད། ཨ་ནི་I hope you guys enjoyed it. ཨ་ནི་see you next vlog. Bye. Don't try. Bye. བུ་མོ་སྤུ་གུ་མཉམ་དུ་ཡ་སི་ཝིན་དེ། ཉི་མ་དང་ཉི་མ་དང་ཉི་མ་ཉི་མ་ཉིན་གང་ང་ཐུག་གི་འདུག Every time ཁྱོད་ཐུག་གི་ད། ཆུང་ཤོས། ད་དེ་སེ། ཉི་མ་དེ་ཁྱོད་རང་མ་ཚ་ད་ལ་ཤི། Bye. Bye. དེ་མཉམ་འབྲེལ་བྱེད་ན་མ་ཟེར། ཉ།